འོ་ལགས་སོ། ད་དེ་རིང་ང་ཚོ་2019ལོའི་སྤྱི་ཟླ་2པའི་ཚེས་པ་25། འོ་དེའི་དགོང་མོ་ཆགས་བསྡད་ཡོད་རེད། ད་ཡིན་དུས་ད་དེ་རིང་ང་ཚོ་ད་ལྟ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུ་ཡག་གི་ཁྲོད་ནས་ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཞུ་བཞིན་པ་དེ་ཆགས་ཀྱི་ཡོད་རེད། ད་དེའི་ནང་ནས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ནང་གསེས་དང་པོ་ང་ཚོ་མགོན་པོ་ཀླུ་སྒྲུབ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་སྔ་ཕྱི་བྱོན་མ་བྱོན་འོ་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དང་པོ་དེའི་སྐོར་དེ་འཕྲོས་པ་རེད། མགོན་པོ་ཀླུ་སྒྲུབ། ཡ་ཨ་ནི་ཀླུ་སྒྲུབ་ཀྱི་མཚན་ཅན་དེ་འདྲའི་ཨ་ནི་སྨན་ལ་མཁས་པའི་ཀླུ་སྒྲུབ། སྔགས་ལ་མཁས་པའི་ཀླུ་སྒྲུབ། ཨ་ནི་དབུ་མ་ལ་མཁས་པའི་ཀླུ་སྒྲུབ། ཨ་ནི་སྒྱུ་མ་མཁན་གྱི་ཀླུ་སྒྲུབ་ལ་སོགས་པ་དེ་འདྲའི་རྒྱ་གར་ཁོ་རང་ཚོས་ཨ་ནི་ཀླུ་སྒྲུབ་ལ་གསུམ་དང་བཞི་དང་དེ་འདྲ་འདོད་ཀྱི་ཡོད་རེད་གསུངས་པ་ནང་བཞིན། ད་དེ་འདྲ་ལས་ཀླུ་སྒྲུབ་ལ་ཨ་ནི་ཀླུ་སྒྲུབ་སྔ་མ་དང་ཀླུ་སྒྲུབ་ཕྱི་མ་ལ་སོགས་པ། ཀླུ་སྒྲུབ་ལ་སྔ་ཕྱི་བྱོན་མ་བྱོན་དེ་ཚོའི་སྐོར་དེ་དང་པོ་ངོ་སྤྲོད་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་སྤྱི་ཡོངས་ང་ཚོ་ཀརྨ་ཆོས་གྲགས་རྒྱ་མཚོས་མཛད་པའི་རྒྱན་དྲུག་མཆོག་གཉིས་ལ། རྒྱན་དྲུག་མཆོག་གཉིས་དང་བསྟན་པའི་རྒྱན་བཞི་ལ་བསྟོད་པ་ཟེར་ཏེ། ད་ཀརྨ་ཆོས་གྲགས་རྒྱ་མཚོ་མཆོག་དེ་1454ལོ་ལ་སྐུ་འཁྲུངས་ནས་1506ལོ་ལ་དགོངས་པ་རྫོགས་པ་རེད། འོ་ཁོང་གིས་མཛད་པའི་ད་ལྟ་བཀའ་བརྒྱུད་པའི་བཀའ་ད་གསུང་དེ་བཀའ་བརྒྱུད་པའི་ཞལ་འདོན་ཕྱོགས་བསྒྲིགས་ད་ལྟ་ཤང་ཀང་མེན་མ་ད་ལྟ་དཔེ་སྐྲུན་ཁང་ནས་2003ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་61ནང་ལོགས་ལ། འོ་དེ་འདྲའི་བཀོད་བཞག་དང་། མཐའ་བྲལ་ཟབ་མོའི་མཚོ་ལ་གནས། ཞལ་སྔ་འདབ་བཟང་བྱེ་བ་ཡིས། རྟག་གཟིགས་འགོག་པར་མ་ནུས་པའི། འཕགས་མཆོག་ཀླུ་སྒྲུབ་ཞབས་ལ་འདུད། ཞེས་ད་གང་དེ་མགོན་པོ་ཀླུ་སྒྲུབ་ཀྱི་བསྟོད་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཞུས་ཏེ་བསྟོད་པ་རེ་ཕུལ་ཐུབ་པ་ཡིན་ནའི་འོ་དེ་འདྲ་བྱས་ད་གང་ལྟར་འོ་དེ་ལྟ་བུའི་ད་བསྟོད་པའམ་ཡང་ན་བསྔགས་བརྗོད་མཛད་ཡུལ་གྱི་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་དེ་སྤྱི་ཡོངས་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། བསྐལ་པ་མང་པོའི་སྔོན་ནས་བྱང་ཆུབ་སེམས་དཔའ་ལ་ཡང་ཐུགས་བསྐྱེད། ཨ་ནི་རྒྱལ་བས་ད་མདོ་དང་རྒྱུད་མང་པོ་ཅིག་ནས་ཨ་ནི་ལུང་བསྟན་པ། ལྷག་པར་དུ་བསྔགས་པ་བརྗོད་པའི་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་རྣམ་ཐར་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་འབྱུང་ཡིག་ཆ་ཁག་རེད། དེ་ནང་བཞིན་གྱི་རྒྱ་ནག་གི་ཡིག་ཆ་རེད། རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་ལོ་རྒྱུས་ཀྱི་བྱུང་རབས་ཁག་དེ་ཚོའི་ནང་ལ་གསལ་བ་དེ་ཚོ་ཕན་ཚུན་ཨ་ནི་ཞལ་མི་མཐུན་པ། ཨ་ནི་བཞེད་པ་མི་མཐུན་པ་ཧ་ཅང་མང་པོ་ཡོད་རེད། འོ་དེ་འདྲས་མ་མཐུན་པའི་དབང་གིས་ང་ཚོ་འདས་པའི་བརྒྱ་ཕྲག་གཅིག་དེ་འདྲའི་གཅིག་གི་རིང་ག་ལ་ཡང་ད་འཛམ་གླིང་ཤར་ནུབ་ཀྱི་མཁས་པ་མང་པོ་ཅིག་གིས་ཨ་ནི་ཉམས་ཞིབ་བྱས་ནས་སྨྲ་བ་བཤམས་པའི་དེ་འདྲའི་སྐུ་ལས་བསྐྱོན་ཡོད་རེད། ད་འགའ་ཤས་ཀྱིས་ཨ་ནི་ཐེག་ཆེན་པ་རྣམས་ཀྱིས་འདོད་པའི་ཨ་ནི་མགོན་པོ་ཀླུ་སྒྲུབ་ཟེར་དེ་འདྲའི་གང་ལྟར་ག་སུ་རེད། འོ་ཐེག་ཆེན་གྱི་ད་བཤད་པའམ་ཡང་ཐེག་ཆེན་གྱིས་འདོད་པའི་མགོན་པོ་ཀླུ་སྒྲུབ་ཟེར་དེ་ནི་དངོས་སུ་བྱུང་ཡོད་མེད་དེ་དཔེ་ཐེ་ཚོམ་ཡིན་པའི་སྐོར་དེ་འདྲའི་གསུང་མཁན་བྱུང་ཡོད་རེད། དེ་བཞིན་ད་ལོ་རྒྱུས་སྨྲ་བ་དེ་ཚོའི་ནང་ནས་མང་ཆེ་གིས་དེ་དབུ་མའི་ཤིང་རྟའི་སྲོལ་འབྱེད་ཀྱི་མགོན་པོ་ཀླུ་སྒྲུབ་དང་གཅིག་ཨ་ནི་གྲུབ་ཐོབ་ཀླུ་སྒྲུབ་བྱས་བྱས་དེ་གཉིས་གང་ཟག་ཐ་དད་ལ་འདོད་བྱས། ཨ་ནི་ད་ལྟ་གྲུབ་ཐོབ་ཀླུ་སྒྲུབ་ཟེར་དེ་ད་ལྟ་བརྒྱ་ཕྲག་དྲུག་པའི་དུས་རབས་ནང་ལོགས་དེ་འདྲའི་ཅིག་ལ་ཡང་བྱུང་བ་དེ་འདྲ་འདོད་ཀྱི་ཡོད་རེད། འོ་དེ་ལ་བརྟེན་ནས་ཨ་ནི་ད་ལྟ་སློབ་དཔོན་འཕགས་པ་ལྷས་མཛད་པའི་ད་ལྟ་ག་ཚོད་གསལ་བའི་མདོ་ཕྱོགས། དེ་ནང་བཞིན་གྱི་ད་སྔགས་ཕྱོགས་གཉིས་ཀའི་གཞུང་ནང་ལ་ཆ་བཞག་པ་ན་སློབ་དཔོན་ཀླུ་སྒྲུབ་ཀྱི་ཞལ་སྔ་ནས་ཨ་ནི་མན་ངག་གསན་པ། འོ་དེ་ཚོའི་སྐོར་དེ་ཚོ་གསལ་པོ་བྱས་གསལ་ཡོད་རེད། ཡིན་པ་ཡིན་ན་ད་ཀླུ་སྒྲུབ་ལ་ཡང་སྔ་ཕྱི་གཉིས་ཀྱི་སྐོར་དེ་ཚོ་སྤྱི་ཡོངས་དང་ག་རེ་ཟེར་རེད། འོ་དེ་ནང་བཞིན་ད་མགོན་པོ་ཀླུ་སྒྲུབ་ལ་ཡང་སྔ་ཕྱི་གཉིས་ཡོད་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་ལ་ཆ་བཞག་དངོས་སློབ་འཕགས་པ་ལྷ་ལ་ཆ་བཞག་པ་ཡིན་ནའི་ཡང་ཐ་དད་པ་གཉིས་ཡོད་པ་འདོད་མཁན་དེ་འདྲས་གང་ལྟར་གཅིག་གིས་ནོར་ནས་ཨ་ནི་གཅིག་གིས་གཅིག་ལ་ཕར་སྣེ་དྲངས་བྱས་པ་དེ་འདྲས་ཀྱི་ནོར་འཁྲུལ་དེ་ནས་མང་པོ་ཞིག་ད་ལོ་རྒྱུས་ནང་ལོགས་ལ་བྱུང་བསྡད་ཡོད་རེད། སྤྱིར་ད་ལྟ་ང་ཚོ་ཀླུ་སྒྲུབ་ཟེར་གྱི་མཚན་དང་ལྡན་པའི་སློབ་དཔོན་ད་ག་སློབ་དཔོན་དང་གྲུབ་ཐོབ་ལ་སོགས་པ་དེ་འདྲས་མང་པོ་བྱུང་ཡོད་སྲིད་པ་རེད། ཡིན་པ་ཡིན་ནའི་ད་ཡོངས་གྲགས་ང་ཚོ་བོད་ཀྱི་ཆོས་འབྱུང་ཁག་ལ་ཡང་ད་དབུ་མ་རིགས་ཚོགས་དྲུག་མཛད་མཁན་གྱི་དབུ་མའི་བསྟན་བཅོས་མཛད་མཁན་གྱི་ཀླུ་སྒྲུབ། དེ་ནང་བཞིན་གྱི་ད་གསང་བ་འདུས་པའི་རིམ་ལྔ་ལ་སོགས་པ། དེ་ནང་བཞིན་གྱི་མདོ་རྒྱུད་དང་མདོ་སྡེ་ལ་སོགས་པའི་སྔགས་ཀྱི་གཞུང་མཛད་མཁན་གྱི་བསྟན་བཅོས་མཛད་མཁན་དེ་འདྲའི་གི་མགོན་པོ་ཀླུ་སྒྲུབ་ཀྱི་གང་ཟག་གཉིས་དེ་ཨ་ནི་ཐ་དད་དུ་འདོད་ཀྱི་ད་དེ་འདྲའི་ག་ཚོད་ཐ་དད་འདོད་མཁན་དེང་སང་ཡིན་དེ་ཡོད་བསྡད་པ་ཅིག་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་རབས་ལོ་རྒྱུས་དང་མདོ་སྡེ་པ་ཡིན་ན་དོན་དམ་ལ་གང་ཟག་གཅིག་རང་གི་ངོས་འཛིན་པ་མ་གཏོགས་ཐ་དད་ལ་ཡང་འདོད་ཀྱི་ཡོད་མ་རེད། ད་དེ་འདྲའི་གི་ད་ལྟ་རིགས་ཚོགས་དྲུག་མཛད་མཁན་གྱི་དབུ་མ་རིགས་ཚོགས་དྲུག་གི་བསྟན་བཅོས་མཛད་མཁན་གྱི་མགོན་པོ་ཀླུ་སྒྲུབ་དང་ཨ་ནི་རིམ་ལྔ་དང་མདོ་རྒྱུད་ལ་སོགས་པའི་སྔགས་སྐོར་མཛད་མཁན་གྱི་ཀླུ་སྒྲུབ་གཉིས་དེ་ཐ་དད་དུ་ག་རེ་བྱས་འདོད་ཀྱི་ཡོད་རེད། ཐ་དད་དུ་འདོད་ཡག་གི་རྒྱུ་མཚན་གཙོ་བོ་ག་རེ་རེད་ལབ་པ་ཡིན་ན། གཙོ་བོ་དེ་ང་ཚོ་སྤྱི་ཡོངས་རྒྱ་གར་འཕགས་པའི་ཡུལ་ལ་ད་གསང་སྔགས་ཀྱི་བསྟན་པ་ཨ་ནི་བརྒྱ་ཕྲག་དྲུག་པའི་ནང་ལ་ཡང་ཐོག་མར་དར་འགོ་ཚུགས་པ་རེད། དེ་འདྲ་ཚུགས་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་གྲུབ་ཐོབ་ཀླུ་སྒྲུབ་ཡང་དེའི་སྔོན་ལ་ཡང་བྱུང་མེད་པ་དེ་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཀླུ་སྒྲུབ་སྔ་ཕྱི་གཉིས་ཨ་ནི་གང་ལྟར་གཅིག་ཏུ་བསྡད་པ་ཡིན་པ་ཡིན་ན་ནི། འདོད་པ་ཡིན་ན་ནི། ཨ་ནི་ད་ལྟ་དབུ་མ་རྩ་བ་ཤེས་རབ་མཛད་མཁན་མགོན་པོ་ཀླུ་སྒྲུབ་དེ་དགུང་ལོ་600ཙམ་བཞུགས་པ་འདོད་དགོས་པ་དེ། ང་ཚོ་ཐོག་མར་ད་གནད་འགག་འདྲ་པོ་གཙོ་བོ་དེ་དེ་བརྟེན་ནས་ཡོང་གི་ཡོད་རེད། ད་དེ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱིས་ད་མི་དབུ་མའི་ལྟ་བ་ད་ལྟ་ཤིང་རྟའི་སྲོལ་བཏོད་པ་ནང་བཞིན་དེའི་རྒྱུ་མཚན། རྒྱུ་མཚན་དང་ད་དེ་ནང་བཞིན་གྱི་ལོ་རྒྱུས་སྨྲ་བ་དེ་ཚོས་ད་དེ་ཚོ་ཁུངས་ལ་བྱས་ནས་ཨ་ནི་ད་ལྟ་ལང་ཀར་གཤེགས་པའི་མདོ་དང་ཨ་ནི་སྤྲིན་ཆེན་པོའི་མདོ་ལ་སོགས་པ། འོ་དེ་ཚོའི་ནང་ལ་ད་མགོན་པོ་ཀླུ་སྒྲུབ་དགུང་ལོ་600་བཞུགས་ཀྱི་ཡོད་པ་གསུངས། ལུང་བསྟན་ནང་ལ་གསུངས་ཡོད་རེད། འོ་ད་དེ་ཚོ་བྱས་པ་ཡིན་པ་ཡིན་ན་ནི་ཨ་ནི་རྒྱལ་རབས་བདུན་པའམ་ཡང་ན་དེའི་རྗེས་སུ་བརྩམས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཀླུ་སྒྲུབ་སྔ་ཕྱི་གཉིས་གཅིག་ལ་འཁྲུལ་ནས་ཨ་ནི་དེ་བཤད་ཡོད་མ་རེད་ཟེར་གི། ད་དེང་སང་ཕྱིས་སུ་ད་ལྟ་མཁས་པ་ཉམས་ཞིབ་བྱས་པ་དེ་འདྲའི་གི་དེབ་ནང་ལ་དེ་འདྲ་ཐོན་བསྡད་ཡོད་རེད། འོ་ཡ། དེ་གཅིག་གི་གནད་འགག་འདྲ་པོ་དེ་ད་གཙོ་བོ་ད་ཚོར་ཐུག་གི་ཡོད་ས་རེད། ད་དེ་ནས་ད་ལྟ་གོང་ཞུས་ནང་བཞིན་དབུ་མ་དང་སྔགས་ཀྱི་བསྟན་བཅོས་མཛད་མཁན་མགོན་པོ་ཀླུ་སྒྲུབ་ཐ་དད་དུ་འདོད་པ་ནང་བཞིན་བྱས་ནས་ཨ་ནི་དེ་གཉིས་ཙམ་མ་ཟད་སྤྱི་ཡོངས་ད་ལྟ་ང་ཚོ་སྨན་གྱི་གཞུང་། གསོ་བ་རིག་པའི་གཞུང་སྦྱོར་བ་བརྒྱ་པ་ལ་སོགས་པ་མཛད་མཁན་གྱི་ཀླུ་སྒྲུབ་གཅིག་དེ་ནང་བཞིན་གྱི་གསེར་འགྱུར་གྱི་རྩིའམ་ཡང་ན་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ད། འོ་དེ་འདྲའི་གི་ད་གསེར་འགྱུར་རྩི་ལ་སོགས་པ་དེ་ཚོ་ལ་མཁས་པའི་ཀླུ་སྒྲུབ་གཅིག་ཟེར་དེ་ཚོའི་ཐ་དད་ལོགས་ཀ་ལས་འདོད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་སྡེ་པ་དེ་ཚོའི་རིགས་དེ་སྤྱི་ཡོངས་ཀྱི་དེ་འདྲ་ག་རེ་བྱས་བྱུང་བ་རེད་ལབ། དེའི་རྒྱུ་གཙོ་བོ་དེ་སྤྱི་ཡོངས་ང་ཚོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཡུམ་གཙོ་བོར་གྱུར་པའི་རྒྱུ་ཡི་ཐེག་པ་ལས་བརྩམས་པའི་བཀའ་དང་གཅིག་ཨ་ནི་བྱ་བའི་རྒྱུད་ནས་བླ་མེད་ཀྱི་རྒྱུད་བར་ལས་ད་རྒྱུད་སྡེ་བཞི་ཡོད་པ་ཡིན་ཙང་། འོ་དེའི་བར་གྱི་འབྲས་བུའི་ཐེག་པ་ལས་བརྩམས་པའི་ཨ་ནི་བཀའ་དེ་ཚོ་སངས་རྒྱས་ཀྱི་བཀའ་མ་ཡིན་པ། ཨ་ནི་ཕྱིས་སུ་ད་རིམ་པ་བྱས་ནས་བྱུང་བ་དེ་འདྲའི་གསུང་གི་ཡོད་རེད། ད་དཔེར་ན་ཐེག་ཆེན་བཀའ་དྲུག་གི་རིམ་པ་དེ་འདྲའི་མགོན་པོ་ཀླུ་སྒྲུབ་སྐབས་ནས་བྱས་པ་ཞིག་འགོ་ཚུགས་པ་རེད་བ། འོ་དེ་དང་ཕྱོགས་མཚུངས་བྱས་ད་དངོས་སྨྲ་བའི་ལྟ་བའི་གཞི་རྩ་ཅན་གྱི་ང་ཚོ་བློ་གྲོས་ཀྱི་རྩལ་ག་ཚོད་ཆེ་བོ་ཡོད་པ་ཡིན་ན་རང་གི་མཐོང་ཆོས་མྱོང་ཚོར་གྱི་ཡུལ་ལས་འདས་པའམ་ཡང་ན་ཐ་མལ་པའི་གནས་ཚུལ་ལས་འདས་པའི་བྱུང་བ་ཡིན་ཕྱིན་ཆད་ལ་གང་ལྟར་རྟོག་བཟོ་དང་སྒྲོ་བཏགས་ཀྱི་ཁོངས་སུ་བཞག་པ་མ་གཏོགས་དེ་ལ་ཡང་ང་ཚོས་ཞིབ་ཚགས་པོའི་ཨ་ནི་བློའི་ཐོག་ནས་དཔྱད་པ་བྱེད་པའི་ཡུལ་ལ་ཡང་མ་བརྩིས་པ། སྤྱིར་ཡོངས་ང་ཚོ་འཛམ་བུ་གླིང་གི་ནང་ལོགས་ལ་ད་ཆོས་ལུགས་ཧ་ཅང་མང་པོ་ཞིག་བྱུང་ཡོད་རེད། འོ་ཆོས་ལུགས་མང་པོ་ཞིག་བྱུང་བ་དེ་ཚོའི་བྱུང་བའི་ནང་ལོགས་ལ་ཨ་ནི་ང་ཚོ་རང་ངོ་མཚར་བའི་གཏམ་རྒྱུད་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། འོ་དེ་ཚོ་ལ་ང་ཚོ་སྤྱི་ཡོངས་ཀྱི་ག་རེ་ཟེར་རེད་ད། འོ་དེ་འདྲའི་འདི་འདིར་མ་ཁ་ཐུག་ངག་ཐོག་ནས་ག་རེ་ཟེར་རེད་ཡིག་ཐོག་ནས་མར་ཀློག་ཞིང་དེའི་རིགས་ཐམས་ཅད་དེ་བཞིན་དུ་འདོད་པ་ནི་ཧ་ཅང་བློ་རྩིང་བའི་ཚད་མར་མངོན་ཏེ། ཐ་མལ་འཇིག་རྟེན་གྱི་གནས་སྟངས་ལ་མཚོན་ནའང་ལོ་བརྒྱ་ཕྲག་གི་སྔོན་ལ་མངོན་རྟོགས་ཀྱི་ནུས་པ་ལ་མ་ལྟོས་པར་མིའི་རྩོལ་བ་རག་ལས་པ་ལ་བརྟེན་ནས་ཟླ་བའི་གྲོང་ཁྱེར་དུ་བསྐྱོད་པ་དང་། རང་འགུལ་གྱི་འཕྲུལ་ཆས་ཡ་མཚན་ཅན་དང་དེ་བཞིན་སྐར་ཆ་འགའ་ཤས་ནང་འཛམ་གླིང་རྨེག་མེད་དུ་གཏོང་ནུས་པའི་མཚོན་ཆ་རྣ་བས་ཐོས་ཀྱང་ལུས་འདར་བའི་རིགས་རྣམས་ཤེས་བྱར་མི་སྲིད་པར་འདོད་པ་དེ་དག་དེང་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པ་དང་། དེ་བཞིན་ཚན་རིག་པ་འགའ་ཞིག་གིས་རང་གི་བློས་ཤེས་བྱའི་གནས་ལ་དཔྱད་པའི་གྲུབ་དོན་ཕྲ་བའི་གནས་འགའ་ཞིག་གི་རྣམ་གཞག་གཏན་འབེབས་བྱེད་པས་ན། གཞན་གྱིས་དེ་ཉིད་བློའི་འཆར་སྒོ་ཙམ་ལས་དངོས་པོའི་གནས་ཚུལ་ལ་འབྱུང་རྒྱུ་མེད་པར་བསམ་པའམ་རིམ་གྱིས་ལག་བསྟར་བྱས་ཏེ་ཕན་གནོད་ཤིན་ཏུ་འབྲེལ་ཆེ་བའི་གནས་སུ་གྱུར་པའང་མང་བ་སོགས་ལ་བརྟེན། ཕྱི་དངོས་པོའི་ནུས་པར་ཁ་ཚོན་གཅོད་མི་ནུས་ན་ནང་སེམས་ཀྱི་ནུས་པ་ཐུག་མེད་དུ་འཕེལ་རྒྱུ་ཡོད་པ་ལ་ནི་བློས་རང་ག་བ་དཔེར་བཟུང་སྟེ་ཁ་ཚོན་གཅོད་ག་ལ་ནུས། གལ་ཏེ་ཏིང་ངེ་འཛིན་ལ་སོགས་པའི་ལམ་ལ་བསླབ་པའི་སྒོམ་སྒྲུབ་ཉམས་ལེན་ལ་བརྟེན་ནས་བློའི་ནུས་པ་ཇེ་ཆེར་ཕྱིན་ཏེ་མཐར་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ནུས་པའི་ཆ་ཐམས་ཅད་རྫོགས་པ་ཞིག་ཏུ་འགྱུར་བའི་སྐབས་ཤིག་ཡོད་པ་འདོད་མི་ནུས་ནའང་། མིའི་བསམ་བློའི་ནུས་པ་ཇེ་འཕེལ་དུ་ཕྱིན་པའི་ལུས་ངག་གི་རྣམ་འགྱུར་ཐུན་མོང་མ་ཡིན་པ་འབྱུང་བཞིན་པ་མཐོང་ཆོས་སུ་ཡོད་པ་དེ་ལྟར་ལགས་ན། འགྲོ་བ་མིའི་ལོ་རྒྱུས་ཀྱི་ནང་ནས་དངོས་བྱུང་ངོ་མཚར་ཅན་གྱི་རིགས་ཕྱིར་འདོན་བྱས་ན་ལོ་རྒྱུས་ཀྱི་ས་མཚམས་དེ་ཉིད་ཀྱང་ཆུང་བར་འགྱུར་བས། དེ་ལྟ་བུའི་ཐ་མལ་པའི་གནས་ཚུལ་ལས་འདས་པའི་རིགས་བྱུང་ཚད་རྟོག་བཏགས་སུ་བརྩི་རྐྱང་གིས་རང་གི་འདོད་པ་བླངས་ཏེ་ལོ་རྒྱུས་སྒྲིག་པར་བརྩམས་པ་ན། ཕྱོགས་དུ་མ་ནས་ནོར་བའི་ཚོགས་དྲངས་འོང་བ་ཡིན་པས། ངེས་པ་འགྲོ་ངེས་ཀྱི་རྒྱུ་མཚན་མ་བྱུང་བ་འདིའི་རིགས་སྒྲོ་བཏགས་སུ་སྨྲ་བའི་བརྟུལ་ཞུགས་མ་བྱས་ན། དོན་དང་ཉེའོ། ཤེར་ཕྱིན་གྱི་མདོའི་དགོངས་པ་འགྲེལ་བར་མཛད་པ་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་ཉིད། སྔགས་ཕྱོགས་ཀྱི་སྒྲུབ་པའི་རྒྱལ་མཚན་འཛིན་པའི་བདག་ཉིད་ཆེན་པོ་དེ་དང་ཐ་དད་དུ་འདོད་པ་ནི་མི་འཐད་པར་སེམས་ཏེ། ད་ཅི་གོང་ལ་ཞུས་པ་ནང་བཞིན་རེད། མགོན་པོ་ཀླུ་སྒྲུབ་དེ་ང་ཚོ་དབུ་མའི་ཀླུ་སྒྲུབ་དང་། སྔགས་ཀྱི་ཀླུ་སྒྲུབ་དང་། དེ་ནས་སྨན་གྱི་ཀླུ་སྒྲུབ་དང་། དེ་ནས་གསེར་འགྱུར་གྱི་རྩི་ལ་སོགས་པའི་དེ་འདྲས་ཀྱི་ཨ་ནི་སྒྱུ་མ་མཁན་ཀླུ་སྒྲུབ་སོགས་པ་ཀླུ་སྒྲུབ་ཁག་བཞི་བཞག་ཡོད་རེད་པ། ད་དེའི་ནང་ལས་གཙོ་ཆེ་བ་ད་ལྟ་ང་ཚོ་ཤེར་ཕྱིན་གྱི་ད་ལྟ་མདོའི་དགོངས་པ་འགྲེལ་མཁན་མཛད་པ་པོ་མགོན་པོ་ཀླུ་སྒྲུབ་དང་སྔགས་ཀྱི་སྒྲུབ་པའི་རྒྱལ་མཚན་འཛིན་པའི་མགོན་པོ་ཀླུ་སྒྲུབ་དེ་ཐ་དད་དུ་འདོད་པ་ཡིན་ན་ཨ་ནི་འཐད་ཀྱི་མ་རེད། གལ་སྲིད་དེ་འདྲས་མགོན་པོ་ཀླུ་སྒྲུབ་འདི་ད་ལྟ་དབུ་མའི་ཀླུ་སྒྲུབ་དང་སྔགས་ཀྱི་ཀླུ་སྒྲུབ་ལ་སོགས་པ་དེ་འདྲས་གང་ཟག་ཐ་དད་དུ་འདོད་པ་ཡིན་པ་ཡིན་ན། འོ་དེ་ཚོའི་འདོད་མཁན་དེ་ཚོས་ད་འདོད་པ་དེ་ཚོ་ཡང་ང་ཚོ་རྩ་ཤེ་མཛད་པ་པོ་མགོན་པོ་ཀླུ་སྒྲུབ་རྒྱལ་རབས་དང་པོ་ནས་རྒྱལ་རབས་གསུམ་པའི་ནང་ལོགས་ལ་བྱུང་བ་བཤད། ཀླུ་སྒྲུབ་ཕྱི་མ་དེ་བརྒྱ་ཕྲག་དྲུག་པ་ཙམ་ལ་ཡང་ཨ་ནི་བྱུང་བ་འདོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་བརྒྱ་ཕྲག་བདུན་པའི་ནང་ལོགས་ལ་བྱོན་པའི་སློབ་དཔོན་ཟླ་བ་གྲགས་པ་དེ་ཨ་ནི་གྲུབ་ཐོབ་ཀླུ་སྒྲུབ་དང་ཧ་ཅང་གི་ཨ་ནི་ག་ཚོད་རེད་དུས་ཚོད་བྱས་ན་ཐག་ཉེ་པོ་རེད། ཨ་ནི་སྔགས་ཕྱོགས་ནས་སློབ་དཔོན་ད་ལྟ་ཀླུ་སྒྲུབ་ལ་ཡང་ཨ་ནི་ཁུངས་གཏུགས་བྱས་ད་ལྟ་སྒྲོན་གསལ་ལ་སོགས་པ་དེ་ཚོ་མཛད་ཅིང་དཔལ་གསང་བ་འདུས་པའི་མན་ངག་གི་བརྒྱུད་པ་འཛིན་པ་ གཙོ་བོ་ཅིག་ཡིན་པ། དེ་ནང་བཞིན་གྱི་དེ་དང་ཆབས་ཅིག་ཏུ་ང་ཚོ་ཤེར་ཕྱིན་གྱི་མདོའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འགྲེལ་བའི་ཚུལ། དཔེར་ན་རྩ་ཤེས་མཛད་པ་པོ་མགོན་པོ་ཀླུ་སྒྲུབ་ལས་དངོས་སུ་ད་ཁུངས་མཛད་བྱས། ཨ་ནི་ཚིག་གསལ་དང་དབུ་མ་འཇུག་པ་ལ་སོགས་པ། འོ་དེ་ཚོ་ད་དཔལ་ལྡན་ཟླ་བ་གྲགས་པས་གཞུང་དེ་ཚོ་མཛད་པའི་སྒོ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་མར་བཀྲལ་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ལ་ཡང་ཨ་ནི་ང་ཚོ་ག་ཚོད་རེད། འོ་དེ་འདྲའི་མགོན་པོ་ཀླུ་སྒྲུབ་ལ་གཉིས་འདོད་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཐ་དད་པ་གཉིས་ནང་ནས་སྲོལ་རྒྱུན་ཐ་དད་པ་གཉིས་ཨ་ནི་འཛིན་པ་ཡིན་པ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ལས་ཨ་ནི་སྔ་ཕྱི་གཉིས་ཐ་དད་ཡིན་པའི་གསལ་ཁ་ཐོན་དགོས་ཀྱི་རེད། དེ་ལྟར་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་ཁོ་རང་ཚོས་ད་རྗེས་འཇུག་གི་སློབ་མ་སྐྱེས་བུ་དམ་པ། དཔེར་ན་སློབ་དཔོན་འཕགས་པ་ལྷ། དཔལ་ལྡན་ཟླ་བ་གྲགས་པ། སློབ་དཔོན་ལེགས་ལྡན་འབྱེད། སློབ་དཔོན་སངས་རྒྱས་བསྐྱངས་ལ་སོགས་པ་པཎ་གྲུབ་17་ནང་ལོགས་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་དངོས་སློབ་ང་ཚོ་ཁག་བཞི་ཙམ་ཅིག་ཉུང་མཐར་ཡོད་རེད། འོ་ད་དེ་ཚོས་སུ་གཅིག་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་སྔ་ཕྱི་གཉིས་ཡོད་པ་དེ་ཚོ་གཞུང་གང་དུ་ཡང་ཨ་ནི་གསལ་ཡོད་མ་རེད། མཐོང་ཡ་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་ད་མདོ་དང་སྔགས་རེད། དེ་ཚོ་ག་རེ་ལུང་དྲངས་པ་ཡིན་མིན་ནས་མགོན་པོ་ཀླུ་སྒྲུབ་ཀྱི་མཚན་སྨོས་པའི་སྐབས་ལ་ཨ་ནི་སློབ་དཔོན་ཀླུ་སྒྲུབ་བམ་ཡང་ན་སློབ་དཔོན་ཆེན་པོ་ཀླུ་སྒྲུབ་བྱས་བྱས་གང་ལྟར་གཅིག་གྱུར་ལ་མར་བཀོད་གནང་ཡོད་རེད་མ་རེད། ཀླུ་སྒྲུབ་སྔ་ཕྱི་ཡོད་པ་དང་ཀླུ་སྒྲུབ་ཆེ་ཆུང་ཡོད་པ་ལ་སོགས་པ་དེ་འདྲ་ག་གེ་དངོས་སློབ་སྐྱེས་བུ་དམ་པ་ཚོའི་ནང་གཞུང་ནང་ལ་གསལ་ཡོད་མ་རེད། དེ་ནང་བཞིན་ད་དཔལ་ལྡན་ཟླ་བ་གྲགས་པ་ནས་བྱས་པ་ཅིག་གི་མན་ངག་གི་རིམ་པ་མར་བརྒྱུད་ནས་བྱུང་བའི་སློབ་དཔོན་ཨ་ནི་རིན་ཆེན་འབྱུང་གནས་ཞི་བ་མཆོག་གི་ཆ་བཞག་པ་ཡིན་ནའི་ཁོང་གིས་མཛད་པའི་ད་ལྟ་མདོ་ཀུན་ལས་བཏུས་པའི་འགྲེལ་པ་ནང་ལོགས་ལ་ཨ་ནི་སློབ་དཔོན་ཉིད་ཀྱིས་རིམ་པ་ལྔ་པ་ལས་འདི་ལྟར་ཆུ་ལ་ཆུ་ཞགས་ལྟར་བྱས། སོགས་པ་དེ་འདྲའི་ལུང་མཛད་ཡོད། ལུང་ག་ཚོད་ལུང་དྲངས་གནང་ཡོད་རེད། ད་དེའི་ལུང་དེ་ང་ཚོ་དེ་རེད། སྡེ་དགེ་བསྟན་འགྱུར་གྱི་དབུ་མ་བཀའ་དགུ་གི་ཤོག་གྲངས་308་ནང་ལོགས་ལ། འོ་སློབ་དཔོན་ཁོང་གིས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ལུང་དེ་དྲངས་གནང་ཤག་སློབ་དཔོན་རིན་ཆེན་འབྱུང་གནས་ཞི་བས་ཨ་ནི་མདོ་ཀུན་ལས་བཏུས་པའི་འགྲེལ་པ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔའི་ལུང་དྲངས་ཡོད་རེད། དེ་འདྲ་ཡིན་དུས་དེའི་ནང་ལས་སློབ་དཔོན་ཉིད་ཀྱིས་རིམ་པ་ལྔ་པ་ལས་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་པཎ་གྲུབ་17་གྱི་ཐ་མ་ཇོ་བོ་རྗེ་ཆ་བཞག་པ་ཡིན་ནའི་ཨ་ནི་ཇོ་བོ་རྗེས་ད་ལྟ་རྩ་ཤེ་དང་རིམ་ལྔ་མཛད་པ་པོ་མགོན་པོ་ཀླུ་སྒྲུབ་དེ་གཅིག་ཏུ་འདོད་ཀྱི་ཡོད་རེད་མ་གཏོགས་གང་ཟག་ཐ་དད་ལ་འདོད་ཀྱི་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་དབུ་མའི་མན་ངག་རིན་པོ་ཆེའི་ཟ་མ་ཏོག་ཁ་ཕྱེ་བ་ཟེར་དེའི་ནང་ལོགས་ལ་ཨ་ནི་སློབ་དཔོན་ལུང་བསྟན་པའི་མདོ་ཚོ་མར་ལུང་དྲངས་ཡོད་རེད། ཨ་ནི་དེའི་སྐབས་ལ་གཞན་ཡང་སློབ་དཔོན་ཟླ་བ་གྲགས་པའི་ཞལ་སྔ་ནས་ཀྱང་། དེ་ལྟར་སློབ་དཔོན་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱི་ཞལ་སྔ་ནས་ཀྱང་ཉིད་ཀྱི་དོན་རྗེས་སུ་གཉེར་ནས་སོ་སོ་རང་རིག་པ། རྡོ་རྗེ་འཛིན་པ་ཆེན་པོའི་ཏིང་ངེ་འཛིན་འཇིག་རྟེན་པ་རྣམས་ལ་བརྟེན་ནས་ལྷ་དང་མིའི་བདེ་བ་ལས་འདས་ཤིང་མུ་སྟེགས་པ་དང་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་བསམ་གཏན་དང་། སྙོམས་པར་འཇུག་པའི་བདེ་བ་ལས་ཀྱང་འདས་ནས་སྐྱེ་བ་དང་འགག་པ་བྲལ་བའི་དེ་བཞིན་གཤེགས་པའི་སྐུ་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ལྟ་བས་ཆོག་མི་ཤེས་པ། སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཀྱིས་བརྒྱན་པ་བརྙེས་ནས་བདེ་བ་ཅན་དུ་གཤེགས་ཏེ་ཡོན་ཏན་གྱི་དབང་ཕྱུག་བརྒྱད་དང་། འོ་ཡོན་ཏན་གྱི་དབང་ཕྱུག་བརྒྱད་དང་ལྡན་པའི་བར་དུ་བཞུགས་སོ་ཞེས་བྱ་གང་ལྟར། དེའི་ནང་ལ་ཡང་ཨ་ནི་སྒྲོན་མ་གསལ་བར་བྱེད་པ་ལས་གསུངས་སོ་ཞེས་བྱས་འོ་ལུང་དེ་དྲངས་ཡོད་རེད། ད་སྒྲོན་མ་གསལ་བ་ལས་གསུངས་ཟེར་གྱི་སྒྲོན་མ་གསལ་བ་འདི་ང་ཚོ་སྡེ་དགེ་བསྟན་འགྱུར་དབུ་མ་བཀའ་དགུ་གི་ཤོག་གྲངས་15འི་མདུན་ཤོག་ནས་བྱས་པ་ཅིག་ལུང་དེ་དྲངས་གནང་ཡོད་རེད། འོ་ལུང་འདི་དྲངས་ཡུལ་འདི་བྱས་ཙང་ང་ཚོ་སྤྱི་ཡོངས་སྒྲོན་གསལ་སྡེ་དགེ་བསྟན་འགྱུར་གྱི་པོད་ག་པའི་ནང་ལ་ཡང་ཡོད་རེད། ཤོག་གྲངས་202་ནང་ལ་ལུང་དེ་ཡང་འདུག་འོ་དེ་འདྲའི་ཕྱིར་གང་ལྟར་སྒྲོན་གསལ་ནང་ལོགས་ལ་གསུངས་པ་ཨ་ནི་འདི་ལ་ཡང་ལུང་དྲངས་པ་ཡིན། འོ་འདི་གསུངས་བཞག་དེ་ཡིན་དུས་དཔེར་ན་འདི་ནང་ལ་ཞེས་སྒྲོན་གསལ་དུ་གསུངས་པ་འདིར་དྲངས་པར་མཛད་པ་ལས་ཀྱང་གཅིག་ཏུ་ཞེས་པ་ལས་གསལ་བ་ཡིན་ནོ། འོ་དེ་འདྲ་ཡིན་དུས་གང་ལྟར་སློབ་དཔོན་ཟླ་བ་གྲགས་པ་དང་གཅིག་ཨ་ནི་སློབ་དཔོན་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འོ་རྣམ་པ་གཉིས་ཀྱིས་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་ད་ལྟ། རེད། དེ་ནང་བཞིན་ད་ཇོ་བོ་རྗེ་དང་རྒྱ་གར་གྱི་ད་ལྟ་སློབ་དཔོན་རིན་ཆེན་འབྱུང་གནས་ཞི་བ་རྣམ་པ་གཉིས་ཆ་བཞག་པ་ཡིན་ན་དཔལ་ལྡན་ཟླ་བ་གྲགས་པའི་རྗེས་སུ་འབྲངས་ནས་ཨ་ནི་དབུ་མ་ཐལ་འགྱུར་བའི་སྲོལ་འཛིན་པའི་གཙོ་བོ་ད་སློབ་དཔོན་གྲས་ཡིན་པ་འདི་གསུངས་ཡོད་རེད། ད་གཞན་ཡང་ད་ལྟ་བི་ཏ་པའི་ཡུལ་ལ་སྐུ་འཁྲུངས་ཤིང་མཚན་ལ་དགེ་སློང་དཔལ་ལྡན་ཞེས་གྲགས་པའི་རྩ་ཤེའི་མཛད་པ་པོ་མགོན་པོ་ཀླུ་སྒྲུབ་དེ་ཉིད་ཀྱིས་རིམ་པ་ལྔ་པ་ལ་སོགས་པ་གསང་སྔགས་ཀྱི་གཞུང་མཛད་པ། དེའི་སྐོར་འདི་ད་ཅི་ཡང་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱི་ད་ལྟ་རིམ་པ་ལྔའི་འགྲེལ་པའི་ནང་ལོགས་ལ་འདི་གསུངས་ཤག་འཇིག་རྟེན་ཁམས་འདི་རིག་གནས་བྱ་ཕྱིར་བྱང་ཆུབ་ཀླུས། ལེགས་དང་བདེ་བའི་དོན་ཐོབ་གཞན་གྱི་དགོངས་པ་ཤེས། བི་ཏའི་ཡུལ་ནས་ལེགས་བྱུང་དགེ་སློང་དཔལ་ལྡན་ཏེ། མགོན་པོ་ཀླུ་སྒྲུབ་དགེ་སློང་མཚན་རེད་པ། དེ་མིན་ཀླུ་སྒྲུབ་ཅེས་བྱ་དེ་ཡི་དགོངས་པ་ཤེས། ཞེས་གསུངས་ཤག་གཞུང་འདིའི་ད་ལྟ་ལུང་དྲངས་ས་འདི་རིམ་ལྔའི་དོན་གསལ་བར་བྱེད་པ། ཨ་ནི་སྡེ་དགེ་བསྟན་འགྱུར་རེད། རྒྱུད་ནང་གི་ལྕགས་དགུ་སྤྱི་ཤོག་གྲངས་217་ནང་ལ་འོ་འདི་གསལ་ཤག་འོ་འདི་འདྲ་ཅིག་ད་གསལ་ཡོད་པ་ཡིན་ཙང་གང་ལྟར་དབུ་མའི་ཤིང་རྟའི་སྲོལ་འབྱེད་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་འདི་ཨ་ནི་གསང་སྔགས་ཀྱི་སློབ་དཔོན་ཆེན་པོ་སྒྲུབ་པའི་རྒྱལ་མཚན་འཛིན་པ་ཨ་ནི་མགོན་པོ་ཀླུ་སྒྲུབ་འདི་ཡིན་པ་ཡིན་ཙང་ཨ་ནི་ཐ་དད་མ་རེད། གང་ཟག་གཅིག་ཡིན་པ་འདི་དེ་ནས་གསལ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་བརྒྱ་ཕྲག་10་པའི་ནང་ལོགས་ལ་བྱོན་པའི་སློབ་དཔོན་ཨ་ནི་བཛྲ་ ད་བ་ཆ་འདི་སློབ་དཔོན་ལེགས་ལྡན་དང་གཅིག་རེད་གསུང་ཡ་དང་ལག་པ་རེད་གསུང་ཡ་ཅིག་དགོས། ད་མཚན་ཆ་ནས་ལེགས་ལྡན་གཅིག་པ་ཆགས་བསྡད་ཡོད་རེད། ད་ཡིན་ན་ལེགས་ལྡན་ལ་ཆེ་ཆུང་གཉིས་ཡོད་པ་གསུང་དགོས། ད་དེའི་སྐོར་ལེགས་ལྡན་སྒང་ལ་ཡོང་གི་རེད་བ། འོ་ཁོ་རང་གིས་མཛད་པའི་ད་ལྟ་དབུ་མ་རིན་པོ་ཆེའི་སྒྲོན་མེའི་ནང་ལ་ཡང་ཨ་ནི་བདེན་གཉིས་ཀྱི་རྣམ་གཞག་ཨ་ནི་རྩ་ཤེས་དང་དབུ་མ་འཇུག་པ་ལ་སོགས་པའི་རྗེས་སུ་འབྲངས་ནས་ཨ་ནི་སློབ་དཔོན་གྱི་ཆེ་བ་བརྗོད་པའི་སྐབས་ལ་ཡང་ག་རེ་གསལ་བ་རེད་ཟེར་ལབ་པ་ཡིན་ན། ཨ་ནི་གཞན་ཡང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མན་ངག་སློབ་དཔོན་གྱི་ཞལ་སྔ་ནས་གནང་བའི་གསང་སྔགས་ཀྱི་གཞུང་གསང་བ་ལས་ཀྱང་གསང་བ། འོ་ཞེས་བྱ་བ་ལ་སོགས་པ་གསུངས་ཡོད་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་དེའི་གཞུང་དེ་ད་ལྟ་འདི་རེད། ངས་དབུ་མ་རིན་པོ་ཆེའི་སྒྲོན་མེ་དེ་སྡེ་དགེ་བསྟན་འགྱུར་གྱི་དབུ་མ་བྱས་པོད་ཚ་བ་ཤོག་གྲངས་288་ནང་ལ། འོ་དེ་གསལ་ཤག་འདི་འདྲ་ཡིན་དུས་ད་གང་ལྟར་སློབ་དཔོན་བྱང་ཆུབ་བཟང་པོ་དང་དེ་ནང་བཞིན་གྱི་རྒྱ་གར་གྱི་སློབ་དཔོན་ཐུགས་རྗེ་དཔལ་ལ་སོགས་པ་ཁོ་རང་གི་རྣམ་པ་ཚོ་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་གཅིག་ལ་ངོས་འཛིན་པ་མ་གཏོགས་མགོན་པོ་ཀླུ་སྒྲུབ་གཉིས་དང་གསུམ་དང་བཞི་ལ་སོགས་པ་བྱོན་པ་དེ་གསུངས་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་སློབ་དཔོན་རྒྱ་གར་གྱི་སློབ་དཔོན་མཁས་པ་ཆེན་པོ་དེ་ཚོ་བྱོན་པའི་སྐབས་ལ་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ད་འཆད་པ་དང་རྩོད་པ་དང་རྩོམ་པ་དེ་ནང་བཞིན་སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཨ་ནི་བསྟན་པའི་རྒྱལ་མཚན་འཛིན་མཁན་གྱི་ད་དེ་ཚོའི་ཁ་སོ་རེ་བསྟན་པ་ཤིན་ཏུ་དར་བའི་སྐབས་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བླ་མའི་ཕྱག་བཞེས་མན་ངག་གི་བརྒྱུད་པ་ལ་ཆ་བཞག་པ་ན་ཧ་ཅང་གི་ད་གལ་ཆེན་པོ་གཙིགས་ཆེན་པོ་མཛད་པའི་འོ་མཁས་ཤིང་གྲུབ་པ་བརྙེས་པའི་སྐྱེས་བུ་དམ་པ་དེ་ཚོའི་ཉམས་ལེན་གྱི་མན་ངག་གི་གདམས་པ་གང་ལས་བྱུང་མ་བྱུང་ཨ་ནི་བླ་མའི་བྱུང་བ་ག་འདྲ་ག་འདྲ་ཡིན་མིན། འོ་དེ་ཚོ་ཧ་ཅང་གི་ཞལ་གསལ་པོ་ཡོད་རེད། འདི་ཡིན་དུས་བྱས་ཙང་ཀླུ་སྒྲུབ་ལ་ཡང་སྔ་མ་དང་ཕྱི་མ་གཉིས་ཡོད་པ་ཡིན་པ་ཡིན་ན་ཨ་ནི་བྱེད་འབྲས་གཉིས་པོ་དེ་གང་ཟག་ག་རེ་གཉིས་ཡོད་པ་དབང་དུ་བཏང་བ་ཡིན་ན་གཉིས་པོ་དེ་གང་ཟག་གཅིག་ལ་ངོས་འཛིན་པ་ཡིན་ན་ནི་སྐུ་ནོར་འཁྲུལ་ཆེན་པོ་རེ་གཅིག་ཆགས་བསྡད་རེད། འོ་དེ་འདྲས་མ་སྲིད་པའི་རེ་ཞིག་རེད། དེ་འདྲས་ཡིན་དུས་ད་རྒྱ་གར་འཕགས་པའི་ཡུལ་གྱི་ད་བླ་མ་སྐྱེས་བུ་དམ་པ་ཟེར་ན་མི་འདུག་པཎྜི་ཏ་གྲགས་ཅན་དེ་ཚོས་མགོན་པོ་ཀླུ་སྒྲུབ་གཅིག་མ་གཏོགས་གཉིས་ཡོད་པའི་སྐོར་དེ་གསུངས་མེད་དུས་མགོན་པོ་ཀླུ་སྒྲུབ་གཅིག་རང་ཡིན་པ་དེ་ཧ་ཅང་གི་གསལ་པོ་རབ་གཅིག་དེ་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་ད་མགོན་པོ་ཀླུ་སྒྲུབ་གཅིག་ཡིན་པ་ཡིན་ནའི་ཡང་ང་ཚོ་འཁྲུངས་ཡུལ་ལ་སོགས་པ་ད་གནས་བྱེ་བྲག་པ་འགའ་ཤས་ནང་ལ་ཡང་ཡིག་ཆ་མ་བསྡུས་པ་དེ་འདྲས་ཡོད་རེད། འོ་ད་དེ་ཚོར་བརྟེན་ནས་ཡང་གང་ཟག་ངོས་འཛིན་དང་ལོ་རྒྱུས་ཧྲིལ་པོ་ལ་ཡང་ཨ་ནི་ཡང་མགོན་པོ་ཀླུ་སྒྲུབ་ལོགས་བྱུང་བ་དང་ལོ་རྒྱུས་ལོགས་གསུངས་པ། འོ་དེ་འདྲས་ངོས་འཛིན་པ་ཡིན་པ་ཡིན་ན་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེ་གཅིག་དང་ཡང་དོན་དངོས་པོའི་གནས་ཚུལ་ལ་ཡང་མ་གནས་པ་འདྲ་པོ་གཅིག་ཆགས་ཀྱི་རེད་བསམ་ས་རུ་གཅིག་ཐུག་འདུག་འོ་དེ་འདྲ་ཡིན་དུས་ད་གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན། སྔགས་ཀྱི་སྒྲུབ་པའི་རྒྱལ་མཚན་འཛིན་པའི་གྲུབ་ཐོབ་80འི་ནང་ཚན་གྱི་མགོན་པོ་ཀླུ་སྒྲུབ་དང་གཅིག་དེ་ནས་མདོ་ཕྱོགས་དང་ཨ་ནི་མདོ་ཕྱོགས་ནས་ད་ཅི་གོང་ནས་ཞུས་པ་ནང་བཞིན་དབུ་མ་རིགས་ཚོགས་དྲུག་མཛད་མཁན་གྱི་མགོན་པོ་ཀླུ་སྒྲུབ། ཨ་ནི་སྦྱོར་བ་བརྒྱ་པ་ལ་སོགས་པའི་ང་ཚོ་སྨན་གྱི་བསྟན་བཅོས་རྩོམ་མཁན་གྱི་མགོན་པོ་ཀླུ་སྒྲུབ། དེ་འདྲའི་བྱས་ནས་ད་ག་ད་མགོན་པོ་ཀླུ་སྒྲུབ་ལ་གཉིས་དང་གསུམ་ལ་སོགས་པ་དེ་འདྲའི་གང་ཟག་ཐ་དད་མང་པོ་དེ་འདྲའི་འདོད་པ་ཡིན་ན་ནི་བྱས་ཙང་ད་ཅི་གང་གི་ཕྱག་དེ་འདི་ཞུས་པ་ནང་བཞིན་རེད་ད། འོ་གང་ཟག་ཐ་དད་དུ་འདོད་པ་ནི་བློ་གྲོས་ཀྱི་འཇུག་པ་རྩིང་བ་དང་དེ་དག་གིས་ལྟ་ན་ཤེས་བྱའི་གནས་ཕྱོགས་རེ་བ་ཙམ་ལས་ཐམས་ཅད་ལ་མཁས་པའི་མཁས་པ་འབྱུང་མི་སྲིད་པ་ལྟར་དུ་འདོད་པའི་དབང་གིས་ཡིན་ལ་ཟེར། དེ་ཡིན་དུས་བྱས་ཙང་འདི་འདྲ་ཁ་ཁ་འདོད་པ་ཡིན་ན་མི་གཅིག་གིས་ཨ་ནི་མདོ་ཕྱོགས་ལ་མཁས་པ་སྔགས་ཕྱོགས་ལ་མཁས་པ་སྨན་ལ་མཁས་པ་དེ་འདྲས་འབྱུང་མི་སྲིད་པ་འདྲ་པོ་ཅིག་འདོད་ཀྱི་ཡོད་རེད་པ། ད་ང་ཚོ་བོད་པའི་ལུགས་གཞི་བཞག་བྱས་པ་ཡིན་ན་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་དེ། རྒྱན་དྲུག་མཆོག་གཉིས་ནང་ལ་ཡོད་པ་དེ་སྔགས་ལས་མཁས་པ་མདོ་ལས་མཁས་པ་ཨ་ནི་སྨན་ལས་མཁས་པ་དེ་འདྲས་ཀྱི་གསེར་འགྱུར་རྩི་ལ་སོགས་པ་དེ་ཚོ་ཆ་ཚང་ལ་མཁས་པ་གཅིག་བརྩི་གི་ཡོད་རེད། འོ་དེ་རེད་ཡོང་གི་ཡིན་ལ། དེས་ན་དེང་དུས་ཀྱི་མཁས་པར་རློམ་པ་མང་པོ་ཞིག་གིས་རང་ཉམས་ལ་དཔག་ནས་གཞན་བསམ་གྱིས་མི་ཁྱབ་པའི་གང་ཟག་གི་མཁྱེན་པ་ལ་སྤར་ཁབ་ཚོད་འཛིན་བྱེད་ཐལ་ཆེ་དྲགས་པའི་དབང་གིས་དེ་ལྟར་དུ་རྒྱུན་མར་བརྗོད་བཞིན་ཡོད་མོད་ཀྱང་། དེ་དངོས་འབྲེལ་དོན་ལ་གནས་ན་སློབ་དཔོན་ཀླུ་སྒྲུབ་དང་ཤིན་ཏུ་འབྲེལ་ཆེ་བའི་གང་གི་ཐུགས་སྲས་བཞི་དང་ད་འདི་གནད་འགག་ཆེན་པོ་རེད་བ། ཐུགས་སྲས་རྣམ་པ་བཞི་ད་ནི་འཕགས་པ་ལྷ་དང་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་དང་། འོ་ད་ཁོ་རང་ཚོས། འོ་ཉེ་བའི་སྲས་གསུམ་སོགས་བྱོན་ཟིན་པ་དེ་དག་གི་གསུང་རབ་རྣམས་སློབ་དཔོན་ཀླུ་སྒྲུབ་སྔ་ཕྱི་དང་ཡང་ན་སྔགས་དང་མདོ་ཕྱོགས་སོགས་ལ་མཁས་པའི་སློབ་དཔོན་ཀླུ་སྒྲུབ་གཉིས་དང་གསུམ་སོགས་ཡོད་པའི་གསལ་ཁ་ངེས་ཅན་ཐོན་དགོས་པ་ཞིག་ལ་དེ་འདྲ་སྤུ་རྩེ་ཙམ་ཡང་དེ་དག་གི་གསུང་དུ་མངོན་རྒྱུ་མེད་པའི་ཕྱིར་རོ། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་མགོན་པོ་ཀླུ་སྒྲུབ་འོ་གཅིག་མ་གཏོགས་གཉིས་བྱུང་ཡོད་མ་རེད། གཅིག་འདི་སྔགས་ལས་མཁས་པ་རེད། མདོ་ལས་མཁས་པ་རེད། ཨ་ནི་ག་རེ་ཟེར་དགོས་རེད། སྨན་ལས་མཁས་པ་རེད། འོ་དེ་འདྲས་འདོད་དགོས་ཀྱི་ཡོད་ས་རེད། འོ་ད་དེ་རེད་གནད་འགག་གཙོ་བོ་དེ། འོ་ལགས་སོ། ད་ནི་དོན་གོ་མགོན་པོ་ཀླུ་སྒྲུབ་ལ་གཉིས་དང་གསུམ་དང་ཀླུ་སྒྲུབ་སྔ་མ་དང་ཕྱི་མ་ལ་སོགས་པ་དེ་འདྲས་བྱོན་ཡོད་མེད་ཀྱི། འོ་དེ་ཚན་འདྲ་བ་དེ་དེ་ཙམ་བཞག་གི་ཡིན། དེའི་འོག་མ་དེ་ཏོག་ཙམ་རིང་པོ་རེད་འདུག་དོན་གོ་ཞུ་བ་ཡིན་ན་རིང་དྲགས་ས་རེད། དེ་སང་ཉིན་ལོགས་ཀ་སྐོར་ལ་ས་བཅད་ཅིག་ལོག་ཞུ་གི་ཡིན། དོན་གོ་དེ་ཙམ་བཞག་གི། ཐུགས་རྗེ་ཆེ།